ད་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་དྲ་གྲོགས་མང་པོ་ཞིག་གིས་བླ་རྒན་ཆོས་བཤད་ད་ཆོས་བཤད་ད་ལབ་འདུག་ཨོ་ད་དེ་ཡིན་ད་ཡིན། ཆོས་བཤད་དགོས་ད་དགོས། ད་ང་ཚོ་སྔོན་བརྒྱུད་བླ་མའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་ལབ་པ་ནང་བཞིན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ང་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཀྱི་མཐུན་སྒྲིལ་ཡོང་བ་གི་ཐོག་ནས་ཤུགས་རྒྱག་གི་ཡིན། བོད་པ་ཅིག་ཡིན་པའི་ཆ་ནས་བོད་སྤྱི་གི་རྩ་དོན་གྱི་ཐོག་ནས་འགན་འཁུར་གི་ཡིན། ནང་པ་ཅིག་ཡིན་པའི་ཆ་ནས་ནང་པའི་གི་ད་ག་ལབ་དགོས་ཀྱི་རེད། གནད་དོན་གྱི་ཐོག་ནས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་དུ་བཏང་འགན་འཁུར་གི་ཡིན། འགྲོ་བ་མི་གཅིག་ཡིན་པའི་ཆ་འགྲོ་བ་མི་གི་འགན་འཁུར་གི་ཡིན་ཟེར་གོང་ས་མཆོག་གིས་དུས་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་གྱི་ང་ཚོ་ལ་ད་ག་རང་གི་ད་གོང་ས་མཆོག་གི་ནང་གི་དེ་འདྲ་ད་བྱེད་ཐུབ་ཡ་གི་ཡོད་མ་རེད། ཡིན་ནའང་མིག་དཔེ་ཡག་ད་བྱེད་འདུག་ཅེས་ནང་ཁ་དེར་འགྲོ་ཡ་རེད། དེ་འདྲ་སོང་ཙང་ང་ཚོ་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཆོས་བཤད་ཡ་དང་ཉན་ཡ་དང་སྦྱང་ཡ་དང་ཉམས་སུ་ལེན་ཡ་དང་ལས་འགན་ཆགས་བསྡད་ཡོད་རེད་ཟེར་གཅིག་བྱས། གཉིས་པ་བོད་མི་རིགས་ཅིག་ཡིན་པའི་ཆ་ནས་བོད་ཀྱི་རྩ་དོན་སྐོར་ནས་བཤད་ཡ་དང་ཉན་ཡ་དང་ཉམས་སུ་ལེན་ཡ་དེ་གའི་གྲས་ལས་འགན་ཆགས་བསྡད་ཡོད་རེད། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་མི་གཤིས་ཀྱི་བདེ་སྡུག་གི་ཐོག་ཁོ་ན་ཡང་ཨ་ནི་ཅིག་མ་ཐུག་ན་ཡང་སེམས་པའི་གི་ཐོག་ནས་ཨ་ནི་ཅིག་སོ་སོས་འོ་ད་ག་རེ་ལབ་དགོས་ཀྱི་དེ་དང་འབྲེལ་གྱི་ཨ་ནི་སྦྱང་ཡ་དང་བཤད་ཡ་དང་ཉམས་སུ་ལེན་ཡ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། ད་དེ་དེ་བཞིན་དུ་གང་ཡིན་པ་མཐའ་དག་ལ་ད་ག་དེ་དེ་བཞིན་ནོ་ཟེར་བ་དེ་དེ་ཆགས་བསྡད་ཡོད་རེད། ད་ད་རེས་ངས་ཆོས་ལུགས་ནང་ལོགས་ལ་བཤད་བཞག་འཇོག་གི་རྒྱུ་འབྲས་དེ། ང་རང་ཚོ་གི་སྤྱི་ཚོགས་ལ་ཚུར་བཞག་ནས་ཅིག་བཤད་བཞག་ན། རྣམ་པ་ཚོ་གོ་བདེ་པོ་ཅིག་དང་ཉན་བདེ་པོ་ཅིག་དང་སེམས་པར་ཟུག་མཁན་ཅིག་ཆགས་ཀྱི་རེད་བསམ་འདུག་དེ་ཡི་ཆ་ནས་ཡིན་ནའང་དེ་འདྲ་ཅིག་བཤད་དགོས་རེད། རྣམ་པ་ཚོ་ཕྱོགས་གཅིག་ནས་ཡང་སེམས་ནང་ཚོར་བ་གཞན་དག་འཁོར་སྲིད་མདོག་ཁ་པོ་དང་ཡིན་ནའང་ཁོག་ནས་སྐྱེ་མི་འདུག་རྣམ་པ་ཚོ་གནས་ལུགས་བཤད་ཡག་གི་ཆེད་དུ་འདུག་སེ་བཤད་བཞག་ཡིན་ཟེར་ལབ་པ་ཡིན། ད་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ང་ཚོ་རྒྱུ་འབྲས་ནང་གཅིག་སྐོར་ནས་མར་བཤད་པ་ཡིན་ན་རྒྱུ་ཟེར་བ་དེ་སྔོན་དུ་བྱུང་། འབྲས་བུ་ཟེར་བ་དེ་རྗེས་སུ་བྱུང་བ་གི་དེ་འདྲའི་ཆགས་འདུག་རྒྱུ་འབྲས་ཀྱི་གོ་རིམ་དཔེ་རིང་པོ་ཞེ་དྲག་གི་ད་ཧ་ལས་གཅིག་གཅིག་ནི་ད་རྟེན་འབྲེལ་འདི་ཡོད་ད། དཔེར་ན་གལ་སྲིད་ངས་རྣམ་པ་ཚོར་གཅིག་ཞུ་བ་ཡིན་ན། ད་སྔ་མ་ཤར་ནུབ་ཟླ་སྒྲོན་ཡོད་ར། ཤར་ནུབ་ཟླ་སྒྲོན་གི། ཤར་ནུབ་ཟླ་སྒྲོན་ལ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལྡི་ལིའི་ནང་ལོགས་ནང་ཤར་ནུབ་ཟླ་སྒྲོན་ནང་ག་རེ་བཤད་ཡ་རེད་ཟེར་བ་ཡིན་ན། ཨ་ནི་ད་ཁྱོད་རང་བློ་བཟང་སེང་གེ་གི་མཉམ་དུ་ལས་ཀ་མཉམ་ལས་ཅན་བྱེད་ཡ་ཡོད་མ་རེད། གལ་སྲིད་བྱེད་ཡ་ཡིན་ན། ཨ་ནི་དེ་ཡོད་མ་རེད། སོ་སོ་མདུན་ན་ཡོད་མ་རེད་ཟེར་འདུག་སེ་བྱས་ནས་སྐད་ཆ་བཤད་རེད་བྱུང་ཟེར་ད། ད་ཤར་ནུབ་ཟླ་སྒྲོན་གྱིས་འདུག་སེ་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་གིས་བཤད་བཞག་རྒྱུ་དེ་བློ་བཟང་སེང་གེ་ནང་ཕར་བཤད་པ་དང་། ད་དེ་དང་འབྲེལ་ནས་ཨ་ནི་སྐུ་ངོ་ཟླ་བ་ཕུན་ཆད་ཀྱིས་ཅིག་གསུངས་ཡོད་རེད། ག་རེ་གསུངས་ཡོད་ཟེར། སོ་སོས་མི་ནི་མ་ལས་ཟེར། བྱས་བྱས་ཡོད་མ་རེད་ཟེར། སོ་སོ་བྱས་འགྲོ་གི་ཡོད་རེད་ཟེར། དེ་ཡག་པོ་མ་རེད། དྲང་པོ་མ་རེད་ཟེར་ཟླ་བ་ཕུན་ཆད་ཀྱིས་བཤད་སོང་། དེ་བཤད་ཡ་ནང་གི་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁོ་སྐབས་དེ་དུས་ནི་ཨ་རི་གི་དོན་གཅོད་ནང་ལ་བསྐོ་བཞག་བྱས་སོང་། དེ་འགྲོ་གི་ཡིན་ཟེར། ཤར་ནུབ་ཟླ་སྒྲོན་ཁྱོད་རང་མ་ལས་ཟེར་འདུག་སེ་བཤད་འདུག་སྐད་ཆ་དེ་ལ་བརྟེན་ནས་ད་ངས་གོ་རིམ་གཅིག་ཞིག་ཞུ་འདོད་བྱུང་ཡོད། ད་གོ་རིམ་གཅིག་མ། གོ་རིམ་གཅིག་ག་རེ་ཞུ་འདོད་བྱུང་ཡོད་རེད་ཟེར་བ་ཡིན་ན། དེ་འདྲའི་གི་སྐུ་ངོ་སྤེན་པ་ཚེ་རིང་གིས་ཤར་ནུབ་ཟླ་སྒྲོན་ལ་བཤད་པ་ལ་བརྟེན་ནས་ཤར་ནུབ་ཟླ་སྒྲོན་གྱིས་སྐབས་དེ་དུས་ནང་བློ་བཟང་སེང་གེ་ལབ་པ་རེད། བློ་བཟང་སེང་གེ་ནི་སྐད་ཆ་དེ་ཚོ་བཤད་ཡོད་རེད། བློ་བཟང་སེང་གེའི་སེམས་ཁམས་ནང་ལོགས་ནས་ག་རེ་ཟེར། བློ་བཟང་སེང་གེ་ཁོ་རང་བཤད་ཡོད། ད་ཡང་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཨ་ནི་གོང་འོག་བློ་གཏད་མ་ཐུབ་པའི་གི་ད་དཀའ་ངལ་འདུག་ཟེར། ད་བློ་གཏད་མ་ཐུབ་པར་འགྱུར་བ་རེད། གོང་འོག་བློ་གཏད་མ་ཐུབ་པར་འགྱུར་བ་རེད། གོང་འོག་བློ་གཏད་མ་ཐུབ་པ་ལ་བརྟེན་ནས་ཨ་ནི་ག་རེ་བྱུང་བ་རེད་ཟེར་བ་ཡིན་ན། བློ་གཏད་མ་ཐུབ་པ་གཅིག་པུ་མ་རེད། ཡིན་ན་ཆ་རྐྱེན་གཅིག་གྲངས་ཀ་བརྗོད་ཀྱི་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ནང་ཕུད་པ་རེད། གཅིག་བྱས། ད་སྐུ་ངོ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ནང་ཕུད་ནས། ད་དེའི་རྗེས་སུ་ནང་ལོགས་ནས་ག་རེ་བྱས་ཡ་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ནང་ཕུད་ཡོང་བ་ལ་བརྟེན་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་གཏུག་བྱས་ཡོད་རེད། དེ་གི་ཁང་ཆེན་ཨང་20་པ་བྱུང་བ་ལ་བརྟེན་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སུའུ་མོ་ཀྲོ་བཟོས་པ་རེད། སུའུ་མོ་ཀྲོ་ལ་བརྟེན་ནས་སྤྱི་འཐུས་གྲོས་ཚོགས་ལ་ལག་པ་འཆང་པ་རེད། སྤྱི་འཐུས་གྲོས་ཚོགས་ལ་ལག་པ་འཆང་བ་ལ་བརྟེན་ནས་སྤྱི་འཐུས་གྲོས་ཚོགས་ཀྱིས་ག་རེ་བྱས་ཤག་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཕུད་ཤག་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཕུད་པ་ལ་བརྟེན་ནས། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ད་ང་རང་ཚོ་གི་སྐུ་ངོ་ཟུར་པ་རྣམ་པ་ཚོ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་ཡར་འཛུལ་ཤོག་ལབ། དེ་ཡར་འཛུལ་ཤོག་ལབ་པ་ལ་བརྟེན་ནས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་གི་དོལ་པོ་བསོད་ནམས་ནོར་བུ་ཁོ་ཚོས་ཡར་འཛུལ་བར་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་དེ་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཇག་པ་བརྒྱབ་པ་རེད། གང་ལྟར་མདོར་བསྡུས་པ་ཡིན་ན། ད་དེ་ཇག་པ་བརྒྱབ་པ་ལ་བརྟེན་ནས། དེ་ཡི་གི་ཇག་པའི་མདུན་དུ་ནང་ཇག་པ་ལ་རྒྱབ་སྐྱོར་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་གིས་དམ་འབུལ་བྱས་པ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་དམ་འབུལ་བྱས་པ་ལ་བརྟེན་ནས། དེ་ནས་ད་ལྟ་དེ་ག་རེ་ལབ་དགོས་ཀྱི་ད། དེ་ནས་ང་ཚོའི་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་དེ་ཚོ་དེ་ལ་རྒྱབ་སྐྱོར་གྱི་ཚུལ་གྱིས་ཇག་པའི་མདུན་དམ་འབུལ་བྱེད་དགོས་རེད་ཟེར་ཧུར་ཐག་འབད་ཐག་བྱས་པ་རེད། དེ་ཧུར་ཐག་འབད་ཐག་བྱས་པ་ཙམ་གྱིས་མ་ཚད་པ་བྱས་ནས་དེ་ལ་བརྟེན་ནས་དེ་ནས་ག་རེ་ཟེར་ན། དེ་ནང་རྡོག་རྩ་གཅིག་སྒྲིལ་བྱས་མཉམ་འཆམ་བྱས་མ་ཐུབ་པ་ལ་བརྟེན་ནས་ཨ་ནི། ཆོས་ལུགས་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོར་གནོན་ཤུགས་སྤྲད་པ་རེད། དེ་གནོན་ཤུགས་སྤྲད་པ་ལ་བརྟེན་ནས། ཨ་ནི། མདོ་སྟོད་ཀྱི་སྤྱི་འཐུས་དང་། ད་ག་རེ་ལབ་དགོས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཡང་། ཨ་ནི། ཇག་པའི་མདུན་ནས་དམ་འབུལ་བྱེད་མཁན་གྱི། བར་བརྒལ་ཚོགས་གཙོའི་གི་མདུན་ནས་ཡང་བསྐྱར་དམ་འབུལ་བྱས་པ་རེད། ཁོ་མ་ཡིན་ལབ་སོང་། དམ་འབུལ་བྱས་པ་རེད། དེ་དག་གི་ཉེར་ལེན་ལ་བརྟེན་ནས་དེ་ནི་ག་རེ་ཆགས་པ་རེད་ཟེར། འབྲས་བུ་ག་རེ་མི་འོང་། དེ་འདྲའི་བྱས་པ་ལ་བརྟེན་ནས་ཨ་ནི་ག་རེ་སླེབས་པ་རེད་ཟེར་བ་ཡིན་ན། དེ་སླེབས་པ་རེད། ཉམས་པ་སླར་གསོ་སླེབས་པ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་རིས་སུ་མ་ཆད་པའི་གི་ཨ་ནི། ག་རེ་ལབ་དགོས། མི་རིགས་ལ་དགའ་ཞེན་དང་། གཞུང་ལ་བརྩི་བཀུར་དང་། ཡང་དག་པའི་དམངས་གཙོ་ལ་དད་པ་ཡོད་མཁན་གྱི་དེ་ཚོ་གྲས་དེ་ཕྱོགས་གཅིག་ཏུ་ནང་ནས་ཉམས་པ་སླར་གསོ་ཟེར་དེ་བཙུགས་པ་རེད། དེ་འདྲའི་གི་ཉམས་པ་སླར་གསོ་ལ་བརྟེན་ནས་ཨ་ནི་ག་རེ་ཆགས་པ་རེད་ཟེར། ད་སྔ་མ་མི་མང་གིས་ད་ཐག་གཅོད་ཆོག་གི་རེད་ཟེར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཅིག་གསུངས་ཡོད་རེད། ད་མི་མང་གིས་འགན་འཁུར་དགོས་རེད་མ་གཏོགས་སྦོ་ལུག་ཚར་རེད་ཟེར། ད་མི་མང་གིས་འགན་འཁུར་བ་ལ་ད་ག་རེ་ཟེར་ན་ཡོད་དུས་ཁོ་ཚོས་ག་ལ་གང་འཚམ་ཅིག་མཚན་རྟགས་ཅིག་བསྡུས་ནས་ཨ་ནི་མི་མང་གི་ཡིན་ཟེར། མི་མང་གི་སྐུ་ཚབ་མཚོན་ཐུབ་ཡ་ན་ཅིག་ཆེད་དུ་ན་མཚན་རྟགས་ཅིག་བསྡུས་ནས། ཨ་ནི་ཡར་ཤོག་ཟེར་ལབ་ཁ་བྱས་ར། དེ་མི་མང་གི་བསམ་ཚུལ་ཡིན་ལ། ད་མི་མང་དེ་ལས་མང་གི་མི་མང་ཅིག་སླེབས་པ་ར། དེ་ཉམས་པ་སླར་གསོ་གི་བསྒྲུགས་ནས། ཨ་ནི་སྔ་མ་གི་མི་མང་དེ་མི་ཉུང་ཆགས། ཉམས་པ་སླར་གསོ་གི་གྲངས་ཐོ་བསྡུ་དགོས་ཡ་དེ་མི་མང་ཆགས། ད་དེ་ལ་བརྟེན་ནས་ཨ་ནི་ཁྲིམས་འགལ་དེ་ཨ་ནི་རང་འཇགས་དུ་གནས་འདི་ཉན་གི་འདུག་ཟེར་བྱས་ཆགས་རེད། དེ་འདྲའི་གི་རྒྱུ་འབྲས་ཀྱི་གོ་རིམ་དེ་ལ་བརྟེན་ནས། ག་རེ་ཆགས་པ་རེད་ཟེར་བ་ཡིན་ན། ད་སྐུ་ངོ་སྤེན་པ་ཚེ་རིང་གིས་སྔ་མ། ད་ཤར་ནུབ་ཟླ་སྒྲོན་ལ་མ་རུང་གི་བསམ་ངན་གྱི་སྐད་ཆ་ཞིག་བཤད་པ་དེ་ལ་བརྟེན་ནས། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ག་རེ་ཆགས་ཤག་རེད་ཟེར་བ་ཡིན་ན། དངོས་གནས་བྱས་པ་ཡིན་ན་བོད་མིའི་སྤྱི་ཚོགས་ནང་ལོགས་ནང་སྲིད་སྐྱོང་གི་འོས་ཐོབ་པ་རེད་དེ། ཡིན་ན་ད་ལྟ་ཡིན་ན་ཡང་དག་པའི་སྲིད་སྐྱོང་ཅིག་ཆགས་མ་ཐུབ་པ་ལ་བརྟེན་ནས། ཆགས་མ་ཐུབ་པ་དེ་ག་རེ་བརྟེན་ཆགས་རེད་ཟེར། རྒྱུ་དེ་ལ་བརྟེན་ནས་བྱུང་རྒྱུ་རེད། རྒྱུ་ལ་དེ་ལ་བརྟེན་ནས་འབྲས་བུ་དེ་འདྲ་ཅིག་སྨིན་པ་རེད། དེ་འདྲ་སོང་ཙང་དེ་འདྲའི་གི་རྒྱུ་འབྲས་དེ་བསླུ་བ་མི་འདུག་ཨ་ཟེར། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཡིན་ཟེར་གསུང་ཡ་ཅིག་ཡོད་ར། ད་དེ་རྣམ་པ་ཚོ་གི་མིག་གིས་མཐོང་ཡིན་པ་མྱོང་བ་གྲུབ་ཟིན་པའི་གི་གནད་དོན་ཅིག་རེད། དེ་བཤད་ཡ་ཡིན་ན་ཨ་ནི་རྣམ་པ་ཚོ་གི་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་དེ་ག་འདྲ་ཡིན་ན་རྣམ་པ་ཚོ་གི་གོ་བ་ཏོག་ཙམ་ཅིག་ཆགས་ཀྱི་རེད་ཟེར། དེ། ད་རྒྱུ་འབྲས་བསླུ་བ་མེད་པའི་གི་ད་ཁུངས་ལུང་ཟེར་ན་མི་འདུག་དཔང་རྟགས་ཟེར་ན་མི་འདུག་རྣམ་པ་ཚོར་འགྲེལ་བཤད་བརྗོད་ཡ་ཟེར་ན་མི་འདུག་ད་དེ་དེ་ཅིག་བྱེད་ཡ་ཡིན། རྣམ་པ་ཚོ་སེམས་ཁམས་ཀྱི་ཐོག་ནས་གཟུགས་པོ་ཡག་པོ་ཞིག་བྱུང་གི་རེད་བསམ་ངས་དེ་དྲན་གྱི་འདུག་ ག་རེ་ཟེར་ན་དེའི་ཐོག་ནས་རྣམ་པ་ཚོ་གི་མྱོང་བ་ཡོད་པ་སོང་ཙང་། མྱོང་བ་ཡོད་ཚར་རེད། ཨ་ནི་གོ་བ་རག་གི་རེད། གོ་བ་རག་མི་ཚད་མྱོང་བ་ཡོད་ཚར་རེད། ཡིད་ཆེས་བྱེད་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་དེ་དེ་འདྲའི་ཅིག་ད་རྒྱུ་འབྲས་རྟེན་འབྲེལ་བསླུ་མེད་དེ་དེ་འདྲའི་ཅིག་འགྲེལ་བཤད་བརྗོད་བྱས་ན་བསམ་གྱི་འདུག་ད། ད་དེ་ཚོ་རྒྱུ་འབྲས་རྟེན་འབྲེལ་བསླུ་མེད་ཆགས་ནས་ད་ག་རེ་ཆགས་རེད་ཟེར་བ་ཡིན། དེ་འདྲའི་གི་ཉེ་གནས་མང་པོ་ཅིག་ལ་བརྟེན་ནས་ད་ལྟ་འབྲས་བུ་དེ་འདྲའི་ཅིག་སྨིན་བསྡད་ཡོད་རེད། ད་ལྟའི་གི་གནས་སྟངས་དེ་འདྲའི་ཅིག་འགྲོ་བསྡད་ཡོད་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཡིན་ན་དཀའ་ངལ་རེད་འདུག་ཕར་ཚུར་གོ་བ་འགྲོ་ན་མི་གི་སྣེ་ལེན་བྱེད་རོགས་མི་བྱེད་ཀྱི་སྡུག་བསྔལ། ད་དེ་ནང་བཞིན་གྱི་ག་རེ་ལབ་དགོས་ཀྱི་མི་གི་སྲིད་སྐྱོང་ཟེར་གྱི་འབོད་རོགས་མི་བྱེད་ཀྱི་སྡུག་བསྔལ། དེ་ནང་གི་མི་གི་སྲིད་སྐྱོང་མ་རེད་ལབ་དགོས་རེད། སེམས་ནང་ལོགས་ནང་ཨ་ནི་ན་ཚ་བཟོ་ཡི་གི་སྡུག་བསྔལ་སྡུག་བསྔལ་མང་པོ་ཅིག་འདུག་དེ་སྡུག་བསྔལ་ཐག་ཐག་དེ་ག་པར་འཁྱེར་ཟེར་ན་ང་ཡ་རྒྱུ་འབྲས་རྩད་བཅད་འགྲོ་བ་ཡིན་ན། ཨ་ནི་སྔ་མ་སོ་སོའི་བསམ་བློ་དག་པ་ཅིག་གི་ཐོག་ནས་བསམ་བློ་ཡག་པོ་ཅིག་བཏང་ནས་སྐད་ཆ་ཅིག་མ་བཤད་ནས། ཨ་ནི་རྒྱུ་ཀུན་སློང་ངན་པ་ཅིག་བྱས་ནས་ཨ་ནི་མི་ནི་སྐད་ཆ་མ་རབས་ཅིག་བཤད་ཡ་ལ་བརྟེན་ནས་འབྲས་བུ་དེ་འདྲ་ཤུགས་ཆེན་པོ་སྨིན་གྱི་འདུག་ཟེར། དེ་ནང་བཞིན་གྱི་ང་ཚོ་ག་རེ་ལབ་དགོས་ཀྱི། དུད་འགྲོ་གཅིག་གིས་རི་རྒྱལ་ཧིང་གི་རེད་ཟེར་གྱི་ཡོད་ར། དེ་དངོས་གནས་བྱས་པ་ན་རྡོ་རུག་ནང་གི་ཤུགས་ཆེན་པོ་ཡར་སྤུངས་བཞག་རྒྱུ་ཅིག་ཡིན་ན་དེ་ནི་རྡོ་ཆུང་ཆུང་ཅིག་འཐེན་སོང་ན་འུར་ཉིལ་ཡག་གི་དེ་འདྲ་གི་ཤུགས་ཆེན་པོ་འདུག་རྒྱུ་ཟེར་ད་རྐྱེན་ཟེར་བ་དེ་ཡིན་གཅིག་ཆེན་པོ་གལ་དགོས་ཡ་མི་འདུག་ཆུང་ཆུང་ཅིག་ཡོད་པ་ཡིན་ན་དེ་ཡི་འབྲས་བུ་རླབས་ཆེན་པོ་སྨིན་གྱི་ཡོད། ད་དེ་རྒྱུ་ཆུང་ཆུང་ཅིག་ལ་བརྟེན་ནས་འབྲས་བུ་རླབས་ཆེན་ཅིག་སྨིན་གྱི་ཡོད། འབྲས་བུ་རླབས་ཆེན་དེ་ཡང་མི་བསླུ་བ་ཡིན་བ་དེའི་སྐོར་ད་རེས་འགྲེལ་བཤད་འདུག་ཟེར་ཡིན། ད་རྗེས་མ་རྒྱུ་དུ་མ་ཅིག་ལ་བརྟེན་ནས་འབྲས་བུ་ཆུང་ཆུང་ཅིག་སྨིན་གྱི་ཡོད། འབྲས་བུ་ཆུང་ཆུང་དེ་ཡང་འབྲས་བུ་ཆུང་ངུ་ཙམ་ཅིག་མ་གཏོགས་སྨིན་མི་ཐུབ། འབྲས་བུ་ཆུང་ངུ་དེ་ཡང་ཨ་ནི་ཟུང་ཟད་ཆུང་ཆུང་ཞེ་པོ་ཅིག་སྨིན་གྱི་ཡོད། དེ་འདྲའི་གི་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་ཡོད་དེ་ངས་རྗེས་མ་བཤད་ཀྱི་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ད་རེས་དེ་འདྲས་ཅིག་ཡིན་ཚར་རེད། ཡིན་ནའང་ད་ལྟ་ངའི་སྐད་ཆ་འདི་ད་སྤྱི་ཚོགས་ནང་ཉོན་མ་འདོད་ཡ་དེ་མང་པོ་ཡོད་རེད། དེ་ནི་ཡིན་ནའང་ག་རེ་ཟེར་ན་སྐད་ཆ་དེ་ཚང་མ་དེ་དངོས་ཡོད་ཀྱི་གནས་ཚུལ་ཡིན་པ་སོང་ཙང་བཤད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་སྤྱིར་བཏང་ནས་སྔ་མ་དབྱིན་ཇི་གཅིག་གིས་བཤད་མྱོང་ཡོད་རེད་ཁོས། ཤེས་ཡོན་པའི་ལས་ཀ་དེ་ག་རེ་རེད་ཟེར། ཁྱོད་ཤེས་ཡོན་པ་ཅིག་ཡིན་ན་ཤེས་ཡོན་པའི་གི་ལས་ཀ་དེ་ག་རེ་རེད་ཟེར། མི་གི་རྫུན་རྐུ་འདོན་ཡ་དེ་རེད་ལབ་ཡོད་རེད་ད། རྫུན་དེ་གི་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་མི་མི་ཤེས་དུ་ངན་དུ་ཚོ་མགོ་སྐོར་བཏང་གི་ཡོད་རེད། ཤེས་ཡོན་པ་གི་དེ་རྫུན་གྱི་རྐུ་དེ་མ་བཏོན་ཡ་སོང་ན་ནི་མི་མང་དུ་མགོ་སྐོར་བཏང་མ་ཐུབ་ཡ་ཅིག་སྤྱི་ཚོགས་ནས་ཕན་ཐོགས་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཤེས་ཡོན་པ་ཅིག་ཞེ་པོ་ཡིན་ཟེར་འདི་ལབ་མེད། དེ་ནི་ཤེས་ཡོན་ནང་ལོགས་ནང་གོ་བ་ན་ཕྲན་བུ་ཙམ་ཡོད་པ་སོང་ཙང་དེའི་ཐོག་ནང་ཤེས་ཡོན་པའི་གི་ཚུལ་གཅིག་གི་སྐད་ཆ་ཅིག་བཤད་བཤད་ན་མ་འགྲིག་པ་གང་ཡོད་ཀྱི་མ་རེད་བསམ་ག་དུས་ཡིན་ན་དྲན་འདུག་ཡོད། དེ་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ཤེས་ཡོན་པ་ཡོད་པ་ཡིན་ན། ཨ་ནི་རྫུན་མང་པོ་ཅིག་གི་རྫུན་རྐུ་དེ་བཏུ་ཡ་ཐུབ་ད་གི། རྫུན་རྐུ་གཏོར་ཡ་དེ་ག་རེ་གི་ལས་འགན་རེད་ཟེར་ཡིན་ན། ཨ་ནི་ང་ཚོ་ཤེས་ཡོན་པ་དེ་ཚོའི་གི་ལས་འགན་རེད། ཤེས་ཡོན་མེད་མཁན་དེ་ཚོས་རྫུན་རྐུ་གཏོར་ཐུབ་ཀྱི་ཡོད་མ་རེད། མགོ་སྐོར་འོག་ཚུད་འགྲོ་གི་རེད། ཤེས་ཡོན་ཅན་དེ་ཚོས་སྐད་ཆ་ག་རེ་ཡིན་སུ་གང་ནས་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། གནས་ལུགས་ག་རེ་རེད་ཞེས་ད་ག་རང་ལྟ་ཡ་རེད། གནས་ལུགས་འདི་རེད་འདུག་ན། དེ་ནོ་གནས་ལུགས་ནོ། དེ་ལ་ག་རེ་ཟེར། གནས་ལུགས་ཟེར་གྱི་ཁྲོད་དུ་ནང་ལོགས་ནོ། སྣེ་གཉིས་མ་གཏོགས་ཡོད་མ་རེད། ཡང་ན་རེད་ཟེར་དང་ཡང་ན་མ་རེད་ཟེར། Yes no གི་སྣེ་འདི་ནང་ལོགས་འགྲོ་དགོས་ཀྱི་ཡོད། གནས་ལུགས་ཟེར་ནང་ལོགས། དེ་མེད་ནས་འདི་གཉིས་སྐོར་ར་སྐོར་འདི་བཤད་སྡོད་ཀྱི་ཡོད་ར། ད་དེ་ཚོ་བྲིས་ཏེ་ཨ་ནི་ག་རེ་ལབ་དགོས་ཀྱི་གནས་ལུགས་ནང་ལོགས་འགྲོ་གི་མ་རེད། དེ་འདྲ་སོང་ཙང་གནས་ལུགས་ངོ་མ་དེ་ང་ཚོས་སྟོན་ཐུབ་པ་ཡིན་ན། གནས་ལུགས་ངོ་མ་གི་ཐོག་ནས་ང་ཚོ་བསྐྱོད་ཐུབ་པ་ཡིན་ན། གནས་ལུགས་གཅིག་མ་གཏོགས་གནས་ལུགས་གཉིས་ཡོང་བ་ཡོད་མ་རེད། དེ་ཡི་གི་ཆ་ནས་ཨ་ནི་ང་ཚོ་འཛམ་བུ་གླིང་གི་ཕྱི་ནང་ཆེ་ཙི་བསམ་བཏང་བ་ཡིན་འཛམ་གླིང་ཕྱོགས་ཡོངས་མཐུན་ཐུབ་ཀྱི་རེད་ལ། ཁྱད་པར་དུ་ང་ཚོ་བོད་རིགས་ནང་ལོགས་གནས་ལུགས་ཀྱི་ཐོག་བསྐྱོད་ཐུབ་པ་ཡིན་ན། བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་དྲང་གནས་ཨ་ནི་འཆམ་མཐུན་དང་མཛའ་བརྩེ་དེ་ཚང་མ་ཡོང་ཐུབ་ཡག་གི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཤེས་ཡོན་པ་དེ་ཚོ་ཤུགས་རྒྱོབ། རྫུན་བཟོས་བཤད་ཀྱི་འདུག་རྫུན་ཁུག་གཏོར་ཤོག་ཟེར། ད་དེ་མི་ལ་ཆོས་ལ་མ་ལྟ་ཟེར། མི་ལ་ཆོས་ལ་མ་ལྟ་ཟེར། མི་དེ་སྐྱེ་ས་གང་ཡིན་མ་ལྟ་ཟེར། སྐྱེ་ཁུངས་གང་ཡིན་མ་ལྟ་ཟེར། མི་དེར་མིང་ག་རེ་ཡོད་མེད་མ་ལྟ་ཟེར། རྫུན་བཤད་ཀྱི་འདུག་ན་རྫུན་ཁུག་ཏུ་གཏོར་རྐྱང་བྱས་ཤོག་ཟེར་དེ་དེ་རེད། ངའི་རེ་བ་དེ། འོ་དེ་འདྲས་ཅིག་ཡིན། དེ་ཉིད་རྣམ་པ་ཚང་མ་ནོ་ད་ག་རེ་ལབ་གི་ཕྱིར། འོ། སྐུ་གཟུགས་གསལ་ཐང་བྱེ་བ་རྣམ་གྲངས་བསམ་དོན་ཆོས་བཞིན་འགྲུབ་པའི་གི་སྨོན་ལམ་ཡོད་ཟེར། ཆབས་ཅིག་ཏུ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་ཞུ་འདོད་བྱུང་།